ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་19ཉིན་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་10པ་ཅིག་གཟིགས་ན། དེ་བཞིན་ད་ལྟའི་ཆར་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་ལ་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ད་དེ་རིང་བར་དུ་ཨ་ནི་ཉི་མ་བདུན་འདྲ་བོ་ཅིག་འགྲོ་ཡོད། དེར་སོང་ཙང་ད་དེ་རིང་དེ་ད་ཉི་མ་བདུན་པ་སོང་ད་དེ་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་ལ་ད་གང་ལྟར་ཕན་ཚུན་གཉིས་བར་ལ་ཨ་ནི་གཏོར་སྐྱོན་དེ་ཚོ་མུ་མཐུད་བཏང་གི་ཡོད། དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་དེ་རིང་དེ་ད་ཚེས་19གི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་འདྲ་ཨ་ནི་དེ་གི་མཉམ་དུ་ད་དམག་སྒར་གལ་ཆེ་ཨ་ནི་ད་དུང་དེ་ད་མཚོན་ཆ་ཉར་ས་དེར་ད་ཅིག་མཛོད་ཁང་གལ་ཆེ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ག་ལོ་ད་ཅིག་ཨི་རན་ནང་ལོགས་ལ་ཡོད་རྒྱུ་དེར་ད་ཅིག་གང་ལྟར་རྒྱལ་ཁབ་ནང་ལོགས་དེར་ད་ཅིག་གསང་བའི་ཚོགས་པ་གི་ལས་ཁུངས་གལ་ཆེ་བོ་ཅིག་ལ་ཨ་ནི་དེ་རིང་དུ་ཨི་ཟི་རལ་ངོས་ནས་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད། དེ་རེད། གང་ལྟར་པའི་ད་གནས་ཚུལ་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཚ་ཟེར་ལ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་འདྲ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨི་རན་དེར་ད་ཅིག་ག་ལོ་ད་ཅིག་དམག་གི་སྟོབས་ཤུགས་དང་འབྲེལ་བ་ཡོད་རྒྱུ་དེར་ད་ཅིག་ས་ཆ་གལ་ཆེ་བོ་ཡང་མ་གང་ལྟར་ད་ཅིག་དམག་སྒར་གལ་ཆེ་བོ་ཟེར་ད་གང་ལྟར་ད་དེ་དེ་ད་ལྟེ་གནས་གལ་ཆེ་བོ་སོགས་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་བྱས་ཨ་ནི་ཨི་རན་ལ་ནི་གང་ལྟར་རྒྱལ་ཁབ་དེ་ད་ཅིག་དམག་དང་ག་ལོ་ད་ཅིག་དྲག་པོའི་ཐོག་ནས་སྟོབས་ཤུགས་དེ་ཞེ་པོ་ཞིག་གང་ལྟར་ཅིག་སྐྱོ་རུ་བཏང་ཡང་དེ་འདྲའི་གང་ལྟར་པའི་འཆར་གཞི་འདྲ་བོ་ཞིག་གང་ལྟར་བཏིང་རུ་ད་དེ་འདྲའི་འཆར་གཞི་བཏིང་ཡང་ན་ད་དེ་གི་འཆར་གཞི་དེ་ད་ད་ལྟའི་ཆར་ཨི་ཟི་རལ་ངོས་ནས་མུ་མཐུད་གང་ལྟར་པའི་ད་ཅིག་ལག་ལེན་ལ་བསྟར་གྱི་ཡོད། དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་དེ་རིང་གང་ལྟར་ཅིག་གཏོར་སྐྱོན་བཏང་ནའང་ད་གང་ལྟར་ཨི་རན་ངོས་ནས་ད་ཚུར་དེ་ད་ཨི་ཟི་རལ་ལ་ད་ཅིག་ཁས་ལེན་ཞིག་ལོག་ཡ་ཟེར་མ་ཚུར་གང་ལྟར་ཡ་ལན་སྤྲད་སོ་ཨ་ནི་མུ་མཐུད་འགྲོ་རེད་འདུག་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ཨི་རན་གྱི་ངོས་ནས་ཡང་ཚུར་དེ་ད་ཅིག་ཨི་ཟི་རལ་གཏོར་སྐྱོན་བཏང་སོ་ད་ཁ་སང་དང་མ་འདྲ་བ་ཏིས་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད། ཡང་ཏིས་ག་ལོ་ད་ཅིག་བས་དེ་ཛ་དྲག་རུ་བཏང་གི་ཡོད། དེ་རེད། གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་བསྟན་དཔེར་ན་ད་ཁ་སང་ཚེས་18དང་ད་དེང་དེ་ད་ཚེས་19སུ་ནང་ལ་ད་ཨི་རན་གྱི་ངོས་ནས་ཨ་ནི་མཚོན་ཆ་ཚོ་ཏིས་ག་ལོ་ད་ཅིག་ཞེད་སྣང་ཚ་བོ་དེ་ར་བེད་སྤྱོད་བྱེད་ཀྱི་ཡོད། དེ་རེད། གང་ལྟར་གནས་སྟངས་དེ་རེད་འདུག་བ། ད་བསྟན་དཔེར་ན་ཁ་སང་ཚེས་18ཀྱི་ཉིན་སོགས་ལ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་ད་ཧའི་པར་སོ་ནིག་གི་མཚོན་ཆ། ཧའི་པར་སོ་ནིག་ལབ་སྐབས་སུ་རྦད་དེ་ཁ་ལོ་སྐད་ཀྱི་གདངས་ནས་མགྱོགས་པ་ཡོད་རྒྱུ། ཨ་ནི་དེ་མཚོན་ཆ་བཀག་ཉར་མ་ལག་གིས་ཟིན་མ་ཐུབ་དེ་དེར་གང་ལྟར་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཞིག་ཡོད་པ། ད་དཔེར་ན་དེ་གི་ཧའི་པར་སོ་ནིག་མཚོན་ཆ་དེ་མིང་ལ་ད་ཨི་རན་ག་ལ་ཟེར་ན་ཧྥ་ཏེ་ཝན་ལབ་རེད་བ། འོ་ད་དེ་འདྲ་གི་མཚོན་ཆ་དེ་ར་བེད་སྤྱོད་བྱས་པའི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་གང་ལྟར་ད་ལྟའི་ཆར་ཏིག་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་དེ་ར་བེད་སྤྱོད་བྱས་ཡོད་ད་གནས་ཚུལ་འདུག་བ། ད་དེ་དཔེར་ན། ད་ཨི་ཟི་རལ་གྱི་ངོས་ནས་ད་ཅིག་ཨི་རན་གྱི་གཏོར་སྐྱོན་ག་ཚོད་བཏང་གི་ཡིན་མིན་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་མ་བྱས་ཙམ་ཞིག་མ་གཏོགས། ད་གང་ལྟར་མདང་དགོང་དེ་རིང་དུ་ད་ཨི་ཟི་རལ་གྱི་གྲོང་ཁྱེར་ཏེལ་ཨ་བིབ་དང་ཨ་ནི་ཨི་ཟི་རལ་གྱི་གྲོང་ཁྱེར་དེ་ད་ཧའི་ཕ་ཚོའི་ནང་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་གི་ཡོད་དེ་གནས་སྟངས་རེད་འདུག་བ། ད་རྡོག་རྡོག་གང་ལྟར་ཨི་རན་གྱི་གཡུག་རྒྱུ་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་ག་ལ་གང་འཚམ་ཅིག་ཨི་ཟི་རལ་གྱི་ཅིག་མཚོན་ཆ་བཀག་ཉར་མ་ལག་བཀག་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཐོག་བརྩེགས་ཁང་ཆེན་སོགས་ལ་གཏོར་སྐྱོན་ག་ལ་གང་འཚམ་བཏང་གི་འདུག་བ། ད་དེ་ཡང་དཔེར་ན་ཕལ་ཆེར་དེ་རིང་རང་ད་ཚེས་19ཉིན་སོགས་ལ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་དེར་ད་ཅིག་སྨན་ཁང་ཚོ་ལ་གཏོར་སྐྱོན་དང་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་སྨན་ཁང་ཙམ་མ་ཡིན་པ་ད་དེ་ཨི་རན་ཁོ་རང་ལ་བྱས་ན་ད་ཨི་ཟི་རལ་ངོས་ནས་ཚུར་ད་ཅིག་ཨི་རན་གྱི་དམག་སྒར་གལ་ཆེ་བོ་ཨ་ནི་ཨི་རན་དེར་ད་ཅིག་དམག་དང་འབྲེལ་བ་ཡོད་ད་ལས་ཁུངས་གལ་ཆེ་བོ་དང་ལྟེ་གནས་གལ་ཆེ་བོ་གཏོར་སྐྱོན་བཏང་གི་འདུག་ད་དེ་གཏོར་སྐྱོན་བཏང་ནང་ད་གི་ཨི་རན་གྱི་ངོས་ནས་ཡང་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་དམག་སྒར་གལ་ཆེ་བོ་ཨ་ནི་ག་ལོ་ད་ཅིག་བདེ་སྲུང་དང་འབྲེལ་བ་ཡོད་ད་ཅིག་ལྟེ་གནས་གལ་ཆེ་ཚོ་ལ་ཨ་ནི་གཏོར་སྐྱོན་མུ་མཐུད་བཏང་དགོས་དེར་གནས་ཚུལ་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་ལ་ད་ཅིག་གཏོར་སྐྱོན་བཏང་བཟོ་ར་ཨ་ནི་ཕན་ཚུན་གཉིས་བར་ལ་ད་ཅིག་གང་ལྟར་ཁས་ལེན་ལོག་པའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་བྱེད་སྟངས་རུ་ད་དེ་ད་རུང་ཡང་གང་ལྟར་ད་ཉི་མ་ཉི་མ་ལ་ཨ་ནི་ཛ་དྲག་རུ་དྲག་རུ་ཉི་མ་ཉི་མ་ལ་ཨ་ནི་ཞེད་སྣང་ཚ་རུ་ཚ་རུ་འགྲོ་ཡ་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ད་ཨི་རན་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་ད་གང་ལྟར་ཕན་ཚུན་གཉིས་བར་ལ་དེར་ད་ཅིག་གཏོར་སྐྱོན་བཏང་ཡ་གང་ལྟར་བས་ད་ཅིག་གང་ལྟར་འགྲོ་སྟངས་འདྲ་བོ་ཅིག་ཡ་རོ། ད་དེ་གི་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གླེང་སློང་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་དེ་ད་ལྟ་ག་ཟེར་དེ་ཨི་ཟི་རལ་དང་ཨི་རན་གཉིས་བར་ལ་ད་ཅིག་ད་ལྟ་གང་ལྟར་ཕན་ཚུན་བར་ལ་གཏོར་སྐྱོན་ཅིག་བཏང་རོ། ད་དེ་གི་གཏོར་སྐྱོན་དེ་མུ་མཐུད་དེ་འདྲ་བོ་བཏང་འདྲ་ན་དེའི་སྐབས་སུ་གཉིས་ཆ་ལ་གྱོང་ཞེ་པོ་རག་གི་ལབ་ད། ད་དུང་བཤད་ན་གཉིས་ཆ་ངོས་ནས་དེ་འདྲ་བོ་ཅིག་གང་ལྟར་བས་ད་ཅིག་དཔེར་ན་དཔེ་བཤད་གང་ལྟར་དེ་འདྲ་འགྲོ་སོང་བཏང་ཐུབ་ཀྱི་མ་རེད་ལབ་ད། དེ་ཡང་དཔེར་ན་དང་པོ་དེ་ལ་ད་ཨི་རན་ངོས་ནས་ད་ཨི་ཟི་རལ་ཚུར་དེ་འདྲ་མུ་མཐུད་གཏོར་སྐྱོན་བཏང་མ་ཐུབ་ད། དང་པོ་དེ་ལ་གཏོར་སྐྱོན་བཏང་མ་ཐུབ་རྒྱུ་མཚན་དེ་ ད་འདི་དང་པོ་དེ་ལ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་དེ་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་གཡུག་ས་ཡང་མ་མེ་ཤུགས་འཕུར་མདའ་བཏང་ས་གི་དམག་སྒར་ག་ལ་གང་འཚམ་ཅིག་ཕར་གང་ལྟར་ཨི་ཟི་རལ་གྱིས་གཏོར་གྱི་འདུག་བ། ད་དང་པོ་ད་ཨི་ཟི་རལ་གྱིས་ལབ་ཡ་བྱས་ན་40%གཏོར་ཚར་ལབ་རེད། འོ་དེ་འདྲ་སོང་ཙང་ད་ཨི་རན་ལ་དང་པོ་དེ་ལ་ཨི་རན་ལ་དེ་འདྲའི་དཀའ་ངལ་འཕྲད་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མེ་ཤུགས་འཕུར་མདའ་རྦད་དེ་ཉི་མ་རྟག་པར་གཡུག་ག་དེ་འདྲ་ཡོད་མ་རེད་བ། ད་ད་གནས་ཚུལ་ཁ་ཤས་ལྟ་སྐབས་སུ་ད་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་ཨ་ནི་བེམ་ད་ག་རང་ལ་འཁེལ་མཁན་གྱི་ཕལ་ཆེར་མེ་ཤུགས་འཕུར་མདའ་དེ་འདྲ་ཕལ་ཆེར་ཨི་རན་ལ་3000ཙམ་མ་གཏོགས་མེད་པའི་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ཉི་མ་རྟག་པར་དེ་གཡུག་ཐུབ་ཀྱི་མ་རེད་བ། རེད་བ། ཨ་ནི་དེ་མཉམ་ད་ཨི་རན་ལ་དེ་འདྲའི་དཀའ་ངལ་ཡོད་ནང་ད་གི་ཨ་ནི་ཨི་ཟི་རལ་ལ་དེ་དཀའ་ངལ་འདུག་བ། ཨི་ཟི་རལ་ལ་དཀའ་ངལ་དེ་ག་རེ་ཟེར་ན། ད་དེ་སྤྱིར་བཏང་ད་ལྟ་ག་ཟེར་ཨི་ཟི་རལ་འདྲ་བོ་ཆ་མཚོན་པ་ན་ད་ལྟ་ཨི་རན་གྱིས་ད་ཅིག་གཡུག་བཞག་རྒྱུ་གི་མེ་ཤུགས་འཕུར་མདའ་ཚོ་བཀག་ཐུབ་མཁན་བཀག་མཁན་དེ་རིགས་གང་ལྟར་ཕར་ད་ཅིག་གནམ་སྲུང་མ་ལག་ཡང་དེ་རིགས་གང་མཚོན་ཆ་བཀག་མཁན་མ་ལག་དེ་རིགས་ཡོད་རེད་བ། ཨི་ཟི་རལ་ཁོ་རང་ཡོད་པ་ཙམ་མ་ཡིན་པ་དེ་འདྲ་རིགས་ཨ་རི་ལ་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་དམག་སྒང་ལ་ཉམས་ཞིབ་བྱེད་མཁན་གྱི་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་ལྟ་ཨི་ཟི་རལ་དེར་ད་ཅིག་གནམ་སྲུང་མ་ལག་གི་གནམ་སྲུང་མ་ལག་དེ་ཡོད་པ་དེ་ལས་ཨི་རན་ལ་རྦད་དེ་མེ་ཤུགས་འཕུར་མདའ་མང་ང་ཡོད་ལབ། ད་རྡོག་རྡོག་བཤད་ན་ཨི་ཟི་རལ་ལ་དེ་འདྲ་ཅིག་ཡོད་པ་ན། དེ་གང་ལྟར་ད་ཨི་རན་གྱི་མེ་ཤུགས་འཕུར་མདའ་ཚང་མ་བཀག་ཐུབ་མ་ལབ། ད་གང་ལྟར་གྲངས་ཚད་ནས་རྦད་དེ་ཨི་རན་ལ་མང་ང་ཡོད་ལབ། ད་རོ་ད་དཔེར་ན་ཆ་བཞག་ན། ཨི་ཟི་རལ་འདྲ་བོ་ཆ་མཚོན་པ་ན་ད་ཅིག་གནམ་སྲུང་མ་ལག་ཡང་མ་ཧ་ལོ་ད་ཅིག་མཚོན་ཆ་བཀག་མཁན་མ་ལག་གལ་ཆེ་གསུམ་ཡོད་བ། ད་ལྟ་འདི་ག་རེ་ཟེར་དེ། ཨེ་རོ་3། ཌེ་བིད་སི་ལིང་། ཨ་ནི་ཨེ་རོན་ཌོམ་རོ། ད་དེ་ནང་ད་ལྟ་ཚེ་ལ་བེད་སྤྱད་ག་ལོ་ད་ཅིག་ཆེ་ཤོས་ད་ལྟ་ཚེ་ལ་ག་ལ་བེད་ད་ཅིག་ཡག་ཤོས་དེ་ཨེ་རོ་3ཆགས་འདུག་ཨེ་རོ་3ལབ་མཁན་དེ་ག་རེ་ཟེར་ན། ཁོ་གི་ད་བཀག་ཡའི་ནུས་པ་དེ་ག་རེ་ཟེར་ན། ད་དཔེར་ན་མེ་ཤུགས་འཕུར་མདའ་ཅིག་ད་དཔེར་ན་ང་ཚོ་ཀི་ལོ་མི་ཊར་1000དང་ག་ལ་ད་ཀི་ལོ་མི་ཊར་1000ནས་ག་ལ་མང་ང་ཡོང་ན་དེ་ཁོས་བཀག་ཐུབ་འདུག་བ། རེད་བ། དེ་བཀག་ཐུབ། ཨ་ནི་དེ་མཉམ་དུ་དཔེར་ན། ཌེ་བིད་སི་ལིང་འདྲ་བོ་ཆ་བཞག་ན་ཀི་ལོ་མི་ཊར100་200རེད་འདུག་ཨ་ནི་དེ་མཉམ་དུ་ཨའི་རོན་ཌོམ་ཆ་བཞག་ན་ཕལ་ཆེར་ཀི་ལོ་མི་ཊར་ད་50་60དེ་མ་གཏོགས་བཀག་ཐུབ་མི་འདུག་འོ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་ད་ཨི་རན་གྱི་དེ་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་བཀག་ཡ་ལ་བེད་སྤྱད་ཡག་ཤོས་དེ་ད་ལྟ་དེ་རེད་ཤག་ད་ག་ཟེར་དེ་ཨའི་རོ་3རེད་ཤག་ལ། ད་དེ་ཤུགས་ལ་ཨའི་རོན་ཌོམ་ད་ལྟའི་ཆ་ལ་བེད་སྤྱད་མི་རྒྱུ་ར་རེད་ཤག་ལ། དེ་འདྲ་སོང་ཙང་ད་གང་ལྟར་ཨི་ཟི་རལ་དེ་འདྲའི་ག་ཚོད་མཚོན་ཆ་བཀག་མཁན་མ་ལག་གལ་ཆེ་གསུམ་ཙམ་ཡོད་པ་ཡིན་ནའི་ད་ད་ལྟའི་ཆ་ལ་བེད་སྤྱད་གཅིག་གཉིས་པ་བྱེད་ཐུབ་མི་འདུག་བ། རོ་ད་བྱེད་ཐུབ་ཡ་དེ་ན་རྦད་དེ་ཚད་དང་ལྡན་པ་གང་ལྟར་རྦད་དེ་ཤུགས་རྐྱེན་ཞེ་པོ་སྤྲད་ཐུབ་པ་དེ་འདྲའི་གང་ལྟར་བེད་སྤྱད་ཅིག་བྱེད་ཐུབ་མི་འདུག་དེ་འདྲ་སོང་ཙང་ད་ཅིག་ཕྱོགས་གཉིས་ཆ་ངོས་ནས་གང་ལྟར་དེ་ད་གང་ལྟར་ཕན་ཚུན་བར་གཏོར་སྐྱོན་བཏང་སྟེ་མུ་མཐུད་གང་ལྟར་ད་ཅིག་འགྲོ་སོང་གི་གླ་ཁེལ་མ་ལབ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ནམ་རྒྱུན་ཨི་རན་ངོས་ནས་ཚུར་ཨི་ཟི་རལ་ལ་ད་ཅིག་མེ་ཤུགས་འཕུར་མདའ་དང་ད་ག་ལ་ད་མི་མེད་གནམ་གྲུ་མང་པོ་ཡོད་སྐབས་སུ་དེའི་སྐབས་སུ་ཨི་ཟི་རལ་གྱི་ཅིག་མཚོན་ཆ་བཀག་མཁན་མ་ལག་ངོས་ནས་དེ་ཚོ་ལས་སླ་ཤོས་བར་སྣང་གཏོར་གྱི་འདུག་བ། ད་དེ་ཚོ་ལས་སླ་གཏོར་གྱི་ཡོད་རེད། དེ་ནས་དེ་གཏོར་བའི་ཐེངས་མ་གཅིག་ལ་པེ་ཤ་ག་ཚོད་འགྲོ་ཡོད་རེད། ཨ་རི་གི་ས་ཡ་མི་ལིན་འགྲོ་ཡོད་རེད་བ་ད། དེ་ལྟ་དེ་ཨའི་རོན་ཌོམ་གྱི་དེ་རེད་ད་ཅིག་བེད་ད་མདེའུ་ཅིག་བེད་སྤྱད་བྱེད་ཡོད་རེད། མདའ་ཅིག་བེད་སྤྱད་བྱེད་རེད། ད་ཁོ་རང་ལ་རྦད་དེ་ས་ཡ་མང་པོ་འགྲོ་ཡོད་རེད། དེ་འདྲ་སོང་ཙང་ཨི་རན་ཕ་ནས་ཚུར་ཏིག་ད་མེ་ཤུགས་འཕུར་མདའ་ཆོ་མེད་སྐྱོ་རོ་ད་གཡུག་བཞག་ན་ད་དཔེར་ན་མེ་ཤུགས་འཕུར་མདའ་ཕལ་ཆེར་ད་ག་རེ་ཟེར་དེ་ཨ་རི་གི་ཌོ་ལར་100་200ཅིག་ཚུར་གཡུག་པ་ན་ད་དེ་ཨི་ཟི་རལ་གྱི་མི་ལིན་ས་ཡ་གིས་གཏོར་དགོས་ཡོད་རེད་ད། ད་ལ་ཨི་རན་དང་བཞག་ཤོར་བ་ད་ཨི་རན་ཏིག་ད་ཡར་ལྡན་ཤོར་ད་ང་ཚོ་དེ་ཨི་རན་གྱི་སྲིད་བྱ་རྒྱུ་དཔེར་ན་ཧེ་སི་བོ་ལ་འདྲ་བོ་དང་ཧ་མ་སི་དང་ཧུ་ཐི་ཁོང་ཚོ་ཡི་ཏིག་མེ་ཤུགས་འཕུར་མདའ་ཆོ་མེད་ཀྱི་གཡུག་རྒྱུ་དེ་ཚོ་ཨི་ཟི་རལ་གྱིས་རྦད་དེ་པེ་ཤག་མང་པོ་བཏང་རྒྱུ་གི་གཏོར་དགོས་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་པེ་ཤག་དང་གང་ལྟར་ད་ཅིག་ཕྱོགས་གཉིས་ཀྱི་གང་ལྟར་དེ་གང་ལྟར་ད་ཅིག་ཕལ་ཅིག་བཏང་ཐུབ་ཀྱི་མེད། དེ་འདྲའི་གང་ལྟར་ཕལ་གནས་སྟངས་འདྲ་བོ་དེ་འདྲའི་གང་ལྟར་ཕལ་ད་གླེང་སློང་བྱེད་མཁན་དེ་འདྲ་ཤུགས་ཆེ་བོ་ཞིག་ཆེ་བོ་ཞིག་གང་ལྟར་ཅིག་ཡོང་ད་ནས་དེ་འདྲའི་གླེང་སློང་བྱེད་ཡོང་བ་ན་ད་ཡང་ངའི་གནས་ཚུལ་དེ་འདྲ་བོ་ཞིག་ཡོང་གི་ད་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ། ད་དེ་ད་ལྟ་ཁ་སང་ཚེས་18ཀྱི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཉེན་བརྡ་བཟོ་ར་ཨི་རན་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨི་རན་གྱི་ཆེད་དཔོན་ལ་ཕར་ད་ཅིག་ཉེན་བརྡ་ཞེད་སྣང་ཚ་བོ་ག་རེ་བཏང་ཟེར་ན། ད་དང་པོ་དེ་ལ་ཨི་རན་གྱི་ཆེད་དཔོན་དེ་ག་པར་ཡིབ་བསྡད་ཡོད་ཨ་ནི་ཁོ་ག་པར་ཡིན་མིན་དེ་ཨ་རི་གི་གཙང་མ་གཙང་རྐྱང་ཧ་གོ་གི་ཡོད། ད་དོ་བཤད་ན་ད་ག་ཚོད་ཅིག་བསད་ཡོད་ན་བསད་ཆོག་ཆོག་ཡིན་ད་ལབ་ནས་དེ་འདྲའི་གང་ལྟར་ཕལ་ཉེན་བརྡ་བཏང་ཡོད་རེད་བ། ཨ་ནི་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་རྗེས་ནི་ད་རུང་ཏིག་ཙམ་ད་ཉེན་བརྡ་ཞེད་སྣང་ཚ་བོ་ཞིག་ག་རེ་བཏང་སོང་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཆ་རྐྱེན་གལ་དགོས་མེད་པའི་ཐོག་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་མགོ་བཏགས་ཞུ་དགོས་དེ་འདྲའི་གང་ལྟར་ཕལ་ད་ཅིག་ཉེན་བརྡ་འདྲ་བོ་ཞིག་གང་ལྟར་བཏང་དེ་འདྲའི་གང་ལྟར་ཕལ་ད་གནོན་ཤུགས་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤོག་ད་དེ་གི་གནོན་ཤུགས་སྤྲད་སོང་ལ། ད་ལྟ་ཁ་སང་ཚེས་18ཀྱི་ཉིན་སོགས་ལ་ཨ་ནི་ཨི་རན་གྱི་ཆེད་དཔོན་ཁོ་རང་མ་ད་ཅིག་ད་ལྟ་ཁ་སང་དེ་བརྙན་འཕྲིན་ནང་ལ་ཐོན་བྱས་ཨ་ནི་དེ་ལ་ལན་རྒྱག་གི་ལན་ག་རེ་རྒྱག་ཟེར་ན། ད་དང་པོ་དེ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེར་ད་ཅིག་ག་རེ་ཟེར་དེ་ཆ་རྐྱེན་མེད་དུ་ནི་མགོ་བཏགས་ཞུ་ཡ་ལབ་མཁན་དེ་རྩ་བ་ཉིད་ནས་ཡོང་གི་ཁོ་རང་མ་རེད་ལབ་ད། ད་གང་ལྟར་ད་ཨི་རན་ཕྱི་ཕར་ཚོ་ང་ཚོ་ཨི་རན་གྲོགས་ཆ་སོང་ན་ཨི་ཟི་རལ་ལ་རྩ་བ་ཉིད་ནས་མགོ་བཏགས་ཞུ་གི་མ་རེད། ཨ་ནི་མགོ་བཏགས་ཞུ་ཡ་མ་ཞུ་བ་ཙམ་མ་ཡིན་པ་ད་ལྟ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲས་ཀྱི་ཉེན་བརྡ་དེ་འདྲས་སྡིགས་ར་སྤྲད་ཚུལ་ལ་ང་ཚོ་རྩ་བ་ཉིད་ནས་ཞེད་ཀྱི་མ་རེད་ལབ། ད་དེ་ཡང་རྡོག་རྡོག་གང་ལྟར་ཨི་རན་ཆེད་དཔོན་ག་ལ་ཟེར་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་འདྲའི་སྡིགས་ར་སྤྲད་པ་ན་ད་དེ་འདྲ་ཞེད་མཁན་སུ་ལ་ སྡིགས་ར་སྤྲད་ཤོག་ཟེར་ནས་ང་ཚོ་ཨི་རན་འགྲོ་དེ་འདྲའི་སྡིགས་ར་ལ་རྩ་བ་ཉིད་ནས་ཞེད་ཀྱི་མ་རེད་རོ། དེ་འདྲ་སོང་ཙང་གང་ལྟར་ཌོ་ནལ་ཊམ་གྱིས་གནོན་ཤུགས་སྤྲད་པ་ནང་ལྟར་གྱི་གོ་བརྡ་ཞིག་རྩ་བ་ཉིད་ནས་ཞུ་གི་མ་རེད། དེ་ལས་ལྡོག་སྟེ་ད་ད་རུང་ད་ལྟ་ཨ་རི་གི་ངོས་ནས་ད་ད་ལན་ད་ཨི་ཟི་རལ་དང་ཨི་རན་གྱི་དམག་ནང་ཅིག་འཛུལ་ཞུགས་བྱས་སོང་ར། ཡང་མིན་ན་ཨི་ཟི་རལ་ལ་ཕར་རོགས་པ་འདྲ་བྱས་བྱས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་འདྲ་གཏོར་སྐྱོན་བཟོ་འདྲ་བཏང་ཡོད་ན། ཨ་ནི་དེའི་སྐབས་སུ་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་རྦད་དེ་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་ཡིན་པ། ཨ་ནི་དེའི་ཁས་ལེན་དེ་ཡང་ད་རྦད་ཁ་ལོ་ད་རྦད་དེ་དེའི་ཁས་ལེན་དེ་ཡང་ད་རྦད་དེ་གང་ལྟར་ད་གང་དཔེར་ན་ཆ་བཞག་ན་ཨ་རིའི་དམག་སྒར་དང་ད་ཨ་རིའི་ལྟེ་གནས་གལ་ཆེ་ལ་གཏོར་སྐྱོན་བཏང་། ཨ་ནི་དེ་གི་གཏོར་སྐྱོན་དེ་འགོ་ནས་ཡར་རྦད་དེ་བསྐྱར་གསོ་བྱེད་མ་ཐུབ་པས། འགོ་ནས་ཡར་ཁ་ལོ་ད་ཅིག་བཟོ་མ་ཐུབ་པས། དེ་འདྲ་གང་ལྟར་གཏོར་སྐྱོན་ཞིག་བཏང་ཡིན་པ་དེ་ཉིན་ད་ཨི་རན་ཆེ་བའི་ངོས་ནས་བཏང་འདུག་བ། རོ། དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་རྙོག་དྲ། ཡང་མ་ཨི་རན་དང་ཨ་རི་བར་གྱི་རྙོག་དྲ་དེ་ཚོ་ཁོ་ཛ་དྲག་རུ་འགྲོ་ཡ་ཅིག་མ་གཏོགས་ཁོ་ཆུང་རུ་འགྲོ་ཡ་ཁག་པོ་རེད་འདུག་ག་ད་ཕྱོགས་གཉིས་ཆ་དཔེ་མཁྲེགས་པོ་དང་ཕྱོགས་གཉིས་ཆ་གང་ལྟར་ད་ཅིག་ག་ད་ད་ཅིག་མ་རྫོགས་བར་དུ་འཛིང་གི་ལ་ཡིན་འདུག་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་དཔེར་ན་ད་ད་ལན་ད་ལྟ་ཨི་ཟི་རལ་དང་ཨི་རན་རྙོག་དྲ་ནང་ལ་ཨ་ནི་ཨ་རི་འཛུལ་བའི་སྒང་ལ་ད་ལྟ་ཨི་རན་གྱི་ཆེ་བའི་ངོས་ནས་ཉེན་བརྡ་བཏང་ཙམ་མ་ཡིན་པ། ད་ཕལ་ཆེར་དེ་རིང་རང་ད་ཚེས་19་ཉིན་ཚོ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་ཀྱོག་གི་ཨ་ནི་ཨི་རན་སྐུ་ཚབ་དེ་ངོས་ནས་ཡང་ད་གར་ཉེན་བརྡ་བཏང་གི་འདུག་ཉེན་བརྡ་ག་རེ་བཏང་ཟེར་ན། ད་གལ་སྲིད་ད་ལན་ད་ལྟ་ཨི་རན་དང་ཨི་ཟི་རལ་གྱི་རྙོག་དྲ་ནང་ལ་ཨ་རི་འཛུལ་བ་ཆགས་ན། དེའི་སྐབས་སུ་ཨི་རན་ངོས་ནས་ཐེ་ཚོམ་སྤུ་ཙམ་མེད་པའི་ཐོག་ནས་ཨ་ནི་ཨ་རི་ལ་ཕར་ཁས་ལེན་སློག་ག་ཡིན་པ། ཨ་ནི་ཨ་རི་གི་ལྟེ་གནས་ཚོ་ལ་ད་ཅིག་གཏོར་སྐྱོན་བཏང་ཡིན་པའི་དེ་རིང་གང་ལྟར་བས་ཉེན་བརྡ་ཅིག་བཏང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨ་རི་གི་ངོས་ནས་ད་ཅིག་ཨི་ཟི་རལ་རོགས་པ་རུ་བྱས་བྱས་ཨ་ནི་ཨི་རན་ལ་གཏོར་སྐྱོན་བཏང་། ཡང་མ་ཨི་རན་གྱི་རྡུལ་ཕྲན་སོགས་ལ་གཏོར་སྐྱོན་བཏང་ནས་རྒྱ་རྒྱ་རྒྱ་ཨི་རན་གང་ལྟར་ཅིག་ཁས་ལེན་ཞིག་སློག་པ་ཡིན་པའི་དེ་རིང་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་དམག་གི་སྟོབས་ཤུགས། ཨ་ནི་དེ་ཙམ་མ་ཡིན་པར་ཨི་རན་དང་ཨ་རི་ཚོའི་དམག་གི་སྟོབས་ཤུགས་ལ་བསྡུར་ན་ད་རྦད་དེ་ཨི་རན་དེ་ད་ཞེ་དྲག་རེད། ཨི་རན་ཞེ་པོ་སྐྱོ་བོ་རེད་བ། ད་ཡིན་ན་ཁོ་རྒྱལ་ཁབ་ཀྱི་སྤོབས་པ་དང་རྒྱལ་ཁབ་ལ་ཉེ་གི་ད་ཅིག་སོ་སོ་གི་ཅིག་ད་ཅིག་ཅིག་བསྟན་དགོས་རེད་བ། ད་དེ་འདྲ་སོང་ཙང་གང་ལྟར་ཅིག་གང་ལྟར་ཕར་ཕམ་ཁ་ཞིག་རག་གི་ཡིན་ན་རེད། གང་ལྟར་ཕར་དཀའ་ངལ་ག་རེ་མོ་ག་རེ་འཕྲད་དེ་ཚོ་ཚང་མ་གང་ལྟར་ཕྱོགས་གཅིག་ལ་བཞག་བྱས་གང་ལྟར་ཁས་ལེན་ཅིག་སློག་ཡིན་པ་ད་གསལ་བོ་གསལ་རྐྱང་རེད་འདུག་ད་དེ་སྔོན་མ་ད་ཨི་རག་དང་ཨི་རན་ཨི་རག་དང་ཨི་རན་གྱི་དམག་གི་བཟོ་ད་རང་བྱས་རོགས་རྦད་དེ། དམག་གི་ནི་སྟོབས་ཤུགས་ག་ནི་ག་ལ་གང་ས་སཱ་དམ་ཧུ་སེན་ཆེ་ཡར་ཏེ་སཱ་དམ་ཧུ་སེན་སྟོབས་ཆེ་ཡར་ཏེ་ཡིན་ན་གང་ལྟར་ཨི་རན་གྱི་མི་ཁོ་རང་ཚོ་ནི་འཛིང་ནི་རེད་བ། ད་འོ་དེ་ན་ད་ལྟའི་ཆ་དེ་འདྲ་བོ་ཅིག་བྱས་ཡིན་པ་དེ་རེད། གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ད་ལྟ་ཨི་རན་གྱི་ཆེ་དཔོན་དང་ཨ་ནི་ཨི་རན་གང་ལྟར་ཅིག་གང་ལྟར་མཐོ་རིམ་འགོ་ཁྲིད་ཚོ་ནས་ཨ་ནི་དེ་རིང་ཉེན་བརྡ་བཏང་ནང་ལྟར་གི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་གང་ལྟར་ཨི་རན་ལ་ཕར་གཏོར་སྐྱོན་བཏང་སོང་། ག་ལ་གཏོར་སྐྱོན་བཏང་སོང་། གང་ལ་ད་ཅིག་གཏོར་སྐྱོན་བཏང་སོང་། གང་ལ་མུ་དེ་གང་ལྟར་བས་ད་ཅིག་གང་ལྟར་སྐད་ཆ་དེ་ར་བཤད་ཀྱི་འདུག་བ། ད་དོ་དོ་བས་དེ་གང་ལྟར་ཨི་རན་གྱི་ཉེན་བརྡ་དང་གང་ལྟར་ད་ཅིག་བས་སྡིགས་ར་ག་རེ་མོ་ག་རེ་སྤྲད་ཡོད་ན་གང་ལྟར་ད་ཅིག་གཏོར་སྐྱོན་བཏང་ངེས་ཡིན་པའི་དེ་ར་ག་རྣམ་འགྱུར་བསྟན་གྱི་འདུག་བ། ད་དེ་དཔེར་ན་ད་ཁ་སང་ཚེས་18་ཀྱི་ཉིན་སོགས་ལ་ཨ་ནི་གསར་འགོད་པ་ཚོ་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་བས་ད་ཅིག་ད་ལྟ་ཨི་རན་དང་ཨི་ཟི་རལ་གྱི་རྙོག་དྲ་ཨ་ནི་དམིགས་སུ་བཀར་བྱས་ད་དེ་གི་རྙོག་དྲ་ནང་ལ་ཨ་ནི་ཨ་རི་འཛུལ་ཞུགས་བྱེད་ཀྱི་ཡོད་དམ་མེད་ག་ལ་ཕར་སྐད་ཆ་དྲིས་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་འཛུལ་ཞུགས་བྱེད་ཡ་ཡིན་པའི་དེ་རིང་རྣམ་འགྱུར་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་སོགས་ལ་གཏོར་སྐྱོན་བཏང་གི་རེད་བཏང་གི་མ་རེད་དྲི་བ་དྲིས་སྐབས་སུ་ཨ་ནི་འདི་སྐབས་སུ་ཊམ་གྱིས་ལན་ག་རེ་བརྒྱབ་ཟེར་ན། བཏང་ཡང་སྲིད་ཀྱི་རེད། ཡང་བཏང་ཡང་ག་ལ་ད་ཅིག་མ་བཏང་ཡང་སྲིད་ཀྱི་རེད། དེ་སྐད་ཆ་བཤད་འདུག་དོ་དོ་གང་ལྟར་ད་ཅིག་གཏོར་སྐྱོན་བཏང་སྲིད་ཀྱི་ལ་ཡིན་དེ་སྐད་ཆ་བཤད་འདུག་བ། རེད་བ། ཨ་ནི་དེ་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་ད་དེ་གང་ལྟར་སྐད་ཆ་ཅིག་གི་རྗེས་ནི་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡང་འགོ་ནས་ད་ལྟ་ཁ་ས་དེ་ད་ལྟ་ཨ་རི་གི་དེ་རེད་ད་ཅིག་བདེ་སྲུང་གི་མི་སྣ་གལ་ཆེ་བོ་ཡང་མ་ག་ལ་ད་ཅིག་ད་ལྟ་ཨ་རིའི་མཐོ་རིམ་དཔོན་རིགས་ཚོ་གང་ལྟར་ཕར་ཅིག་ཐུག་བྱས་ད་ལྟ་ཨ་རིའི་ངོས་ནས་ཨི་རན་གྱི་དེ་རེད་ད་ཅིག་རྡུལ་ཕྲན་བཟོ་གྲྭ་ཚོ་ལ་གཏོར་སྐྱོན་ཞིག་བཏང་དགོས་འདུག་བཏང་དགོས་མི་འདུག་ཡང་མིན་ན་ཨ་རི་ད་ད་ལི་ད་ཨི་ཟི་རལ་དང་ཨི་རན་རྙོག་དྲ་དེ་སྒང་ལ་འཛུལ་ཞུགས་བྱེད་དགོས་འདུག་བྱེད་དགོས་མི་འདུག་ལབ་མཁན་སྒང་ལ་ཕར་གྲོས་བསྡུར་དང་བྱས་གནས་ཚུལ་ཐོན་གྱི་འདུག་བ། རེད་བ། ཨ་ནི་དེ་འདྲའི་གྲོས་བསྡུར་བྱས་ཁྲིད་ད་གང་ད་ལྟའི་ཆར་ཨ་རིའི་ངོས་ནས་ད་ཅིག་གཏོར་སྐྱོན་བཏང་ཡས་གང་ལྟར་ཕར་ད་ཅིག་གྲ་སྒྲིག་བྱས་ཡོད་གནས་ཚུལ་ཐོན་གྱི་འདུག་ད་དོ་དོ་ག་ལ་གང་འཚམ་ད་ཅིག་གང་ལྟར་འཛུལ་ཞུགས་བྱས་ཡིན་པའི་ཐག་གཅོད་བྱས་ཡོད་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཚེས་19་ཉིན་སོགས་ལ་ད་ལྟ་ཨ་རི་གི་གསར་ཁང་Wall Street Journal་ལབ་མཁན་རེད་བ། ད་དེའི་ནང་ལ་གནས་ཚུལ་གལ་ཆེ་དེ་ག་རེ་རེད་ཟེར་ན། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་བཟོ་གྲྭར་གཏོར་སྐྱོན་བཏང་དེ་སྒང་ལ་ད་མཚན་རྟགས་བརྒྱབ་ཚར་ཤག་ལབ་རེད། ད་གང་དེ་ལ་གང་ལྟར་ཕར་ཆོག་མཆན་སྤྲད་ཚར་ཤག་ལབ། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨེ་པུ་རུབ་བྱས་ཚར་ཤག་ལབ། ད་ཨེ་པུ་རུབ་ལབ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཁོ་དེ་ཚེ་སྔ་ཕྱི་ཅིག་མ་གཏོགས་གཏོར་སྐྱོན་བཏང་རེད་ཤག་ལབ། འོ་དེ་འདྲ་ཡང་གནས་ཚུལ་ཐོན་གྱི་འདུག་བ། རོ། ད་ཡིན་ན་དེ་ད་ལྟའི་ཆར་ཁོ་Wall Street་དང་Wall Street Journal་ཙམ་ཅིག་མ་གཏོགས་ཡང་གསར་ཁང་ཚང་མ་དེ་ད་ང་ཉེ་དུས་སོའི་སྐབས་སུ་ཞེ་དྲག་གང་ལྟར་ཅིག་དེ་མི་འདུག་ད་ཡིན་ན་གང་ད་ལྟའི་ཆར་ཊམ་གྱི་རྣམ་འགྱུར་བསྟན་སྟངས་ཨ་ནི་ཊམ་གྱི་རྣམ་འགྱུར་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་རང་གི་དཔེ་དེ་གནས་སྟངས་སོགས་ལྟ་བ་ན་རྒྱ་རྒྱ་རྒྱ་གང་ལྟར་ཅིག་ཨ་རི་ཅིག་འཛུལ་ཞུགས་བྱས་གང་ལྟར་བས་ད་ཅིག་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་འདི་ག་ཟེར་དེ་ད་ལྟ་Wall Street Journal་ན་དེ་འདྲ་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ཊམ་ངོས་དེ་རིང་གང་ཐག་གཅོད་ཅིག་བྱས་ཚར་ཡིན། ད་ལམ་སང་གཏོར་སྐྱོན་མ་བཏང་ཡིན་རྒྱུ་མཚན་དེ་ད་གང་ལྟར་ཨ་རི་གི་ངོས་ནས་ད་ག་རེ་སྒུག་བསྡད་རེད་ཟེར་ན། ད་དེ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་གི་བསྟན་རྒྱུ་ཆ་རྐྱེན་སོགས་ཁས་ལེན་བྱེད་ལ་སྒུག་བསྡད་ལབ། ད་ ད་དཔེར་ན་ཆ་དང་པོ་དེ་ལ་ཨི་རན་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་རྦད་དེ་བཟོ་ཡ་མ་ཡིན་པ་དེ་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་རྫས་ཚང་མ་རྫས་ས་ཁ་ཚང་མ་གང་ལྟར་ཕར་མཚམས་བཞག་ཡ་དེ་འདྲ་གང་ལྟར་ཁས་ལེན་བྱས་ཏེ་སྒུག་བསྡད་ལ། ད་དུང་དེ་ཚོ་གལ་སྲིད་ཁས་ལེན་མ་བྱས་ན་ཨ་ནི་ད་ཨ་རི་གི་ནས་ད་དེ་རིང་སང་ཉིན་ཡང་མ་གང་ལྟར་ད་ཅིག་ད་རེས་བདུན་ཕྲག་ད་ག་ལ་ད་གཟའ་མཇུག་ཚུན་ལ་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཡ་གང་ལྟར་པས་ད་ཉེན་ཁ་ཡོད་དེ་རེད་གང་ལྟར་པས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱ་བ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་དང་ཨི་རན་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ད་ཛ་དྲག་པོ་ཞིག་གང་ལ་འགྲོ་ཡི་འདུག་བ། རོ་ད་དཔེར་ན་ད་ལྟ་དང་པོ་ད་ལྟ་ཁ་སང་ད་ཁ་སང་ད་ལྟ་ཁྲོམ་གི་ངོས་ནས་ཨ་ནི་ཨི་རན་ལ་ཕར་གཏོར་སྐྱོན་བཏང་ཡི་གང་ལྟར་ཅིག་བས་དེ་ཉེན་ཁ་དེ་ཡོད་དམ་མེད་དཔེར་ན་ཁྲོམ་ད་ཁ་སང་ཁྲོམ་ལ་ད་དེ་ཨི་རན་དང་ཨི་ཟི་རལ་གྱི་རྙོག་དྲ་དང་འབྲེལ་ཡོད་དེ་སྐད་ཆ་དྲིས་སྐབས་སུ་ཨ་ནི་དེའི་སྐབས་སུ་ཁྲོམ་ག་ལ་རེད་ཟེར་ན། ད་སྤྱིར་བཏང་ཁྲོམ་ཁོ་རང་འདྲ་ལ་ཆ་མཚོན་པ་ན་ད། ཁོ་རང་ངོས་ནས་དང་པོ་རྦད་དེ་ཨི་རན་ལ་ཕར་རྦད་དེ་གོ་སྐབས་མང་པོ་སྤྲད་ཡིན་ད། ད་རྦད་དེ་ཉི་མ་60་སྤྲད་ཡིན། ཉི་མ་60་ག་རེ་ཟེར་ན་ད་ཨི་རན་དང་ཨ་རི་གཉིས་བར་གྱི་རྙོག་དྲ་ཡང་མ་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གང་ལྟར་དཀའ་ངལ་སེལ་ལ་ཕར་ཉི་མ་60་ཡི་གང་ལྟར་གོ་སྐབས་དེ་སྤྲད་ཡིན་ཟེར་ནས་དེ་སྤྲད་པ་ན་ད་ཁོ་ཚོ་རྩ་བ་ཉིད་དེ་སེལ་ཐུབ་མ་སོང་། ཨ་ནི་དེ་སེལ་མ་ཐུབ་པ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨི་རན་ངོས་ནས་འགོ་ནས་ཚུར་རྦད་དེ་ཨ་རི་ལ་འབྲེལ་བ་བྱས་བྱས་ཨ་ནི་འབྲེལ་བ་བྱས་ཙམ་མ་ཡིན་པ་གང་ལྟར་ད་ཅིག་ཨ་རི་ཕོ་བྲང་དཀར་པོ་ནང་ལ་ཡོང་བྱས་ཁྲོམ་མཉམ་དུ་རྦད་དེ་གྲོས་བསྡུར་བྱས་དེ་པ་དེར་བྱེད་ཀྱི་འདུག་རོ། ད་ཡིན་ན་དེ་ཚོ་ཚང་མ་རྦད་དེ་ཨིན་ཇི་སྐད་དུ་མ་སོང་ན་ཚང་མ་ལེད་ལབ་ད་ཚང་མ་རྗེས་ལུས་ཐེབས་ཚར་རེད་རེད་དེ་སྐད་ཆ་བཤད་འདུག་ད་རྗེས་ལུས་ཐེབས་རེད་ཐེབས་ཚར་ལ་སྐད་ཆ་ཤུགས་ལ་ད་ག་ལ་གང་ཚ་གཏོར་སྐྱོན་ཡིན་པའི་སྐད་ཆ་བཤད་གཏོར་སྐྱོན་བཏང་ཡིན་པའི་སྐད་ཆ་བཤད་རུ་བ། ག་ཚོད་རྗེས་ལུས་ཐེབས་མེད་པ་ན་གྲོས་བསྡུར་བྱས་ན་འགྲིག་གི་རུ་བ། ད་ཡིན་ན་རྗེས་ལུས་ཐེབས་ཚར་ལ་ཤུགས་ལ་ད་གང་ལྟར་གཏོར་སྐྱོན་ཞིག་བཏང་ཡིན་པའི་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ད་རུང་དེ་དང་ང་ཚོ་གཏོར་སྐྱོན་བཏང་གི་ཡིན་ད་མེད་ད་རུང་དེ་དང་རྗེས་ལ་ལྟ་ཡ་རོ། ད་འདི་ག་རེ་ཟེར་ན། ད་ཨ་རི་ཞིག་ནས་ད་འདི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭར་གཏོར་སྐྱོན་བཏང་སོང་ར་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དེ་ད་ད་རེས་ད་ཨི་རན་དང་ཨི་ཟི་རལ་གྱི་དམག་ནང་འཛུལ་ཡ་དེ་སྒང་ལ་ད་ཨ་རིའི་མི་མང་དང་ད་ཨ་རི་དེ་གྲོས་ཚོགས་ཚོགས་མི་ག་ལ་གང་འཚམ་ཅིག་སྒང་ལ་རྒྱབ་སྐྱོར་རྩ་བ་ནས་བྱེད་མི་འདུག་བ། ད་འདི་ཨ་རིའི་མི་མང་དང་ཨ་ནི་ཨ་རིའི་གྲོས་ཚོགས་ཚོགས་མི་ཙམ་མ་ཡིན་པ་ད་ཁྲོམ་ཁོ་རང་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ནས་དེ་རེད་ད་ཅིག་སྤྱི་མཐུན་ཚོགས་པ་གི་མི་དེར་ཡོད་བ། ད་སྤྱི་མཐུན་ཚོགས་པ་མི་ཙམ་མ་ཡིན་པ་དེ་རེད་གང་ལྟར་ད་ཅིག་མི་ཚོགས་པ་ཞིག་ཡོད་བ། དཔེར་ན་ཁོ་ཚོ་མིང་ལ་མེ་ག་ལབ་རེད། མེ་ག་ལབ་སྐབས་སུ་Make American Great Again ལབ་ནས་དེ་རེད་གང་ལྟར་ཅིག་འབོད་སྒྲ་ཞིག་ཐོག་ནས་བས་གང་ལྟར་ད་གང་ལྟར་མི་ཚོགས་པ་ཞིག་རེད། ད་དེ་མི་ཚོགས་པ་ཚོ་སྤྱིར་བཏང་ཁྲོམ་ལ་རྦད་དེ་མིག་བཙུམ་ནས་རྒྱབ་སྐྱོར་བྱེད་ཡོད་རེད་བ། དེ་ན་ད་ལྟའི་ཆ་ལ་ཁོང་ཚོ་གི་ངོས་ནས་ད་ད་ལའི་ཁྲོད་ནས་ཁྲོམ་ངོས་ནས་ཨི་ཟི་རལ་དང་ཨི་རན་དམག་དང་ལ་འཛུལ་ཡ་ད་ཁོ་ཚོ་རྒྱབ་སྐྱོར་བྱེད་མི་འདུག་ལབ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཁྲོམ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་ད་ཨ་རི་གི་གསར་འགོད་པ་ཊ་ཀར་ཀར་སན་ལབ་མཁན་ཅིག་ཡོད་བ། སྔོན་མ་ད་པུ་ཊིན་ལ་བཅར་འདྲི་བྱེད་མཁན་གསར་འགོད་རོ། ད་ཁོ་ཚོ་ངོས་ནས་དེ་ལ་རྒྱབ་སྐྱོར་རྩ་བ་ནས་བྱེད་མི་འདུག་ལབ། འོ་དེ་འདྲ་སོང་ཙང་གང་ལྟར་ཅིག་གང་ལྟར་ཁྲོམ་གི་དེ་རིང་གང་ལྟར་དད་པ་ཞིག་ཡོད་ན་ཡང་དེ་གང་ལྟར་ད་ཅིག་འཛུལ་ཞུགས་བྱེད་ཁག་པོ་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ཨ་རི་གི་ནས་ད་ཅིག་དམག་ཅིག་ལ་འཛུལ་ཡ་བཟོ་རོགས་ཡང་གང་ལྟར་དེ་རིང་ད་ཅིག་གང་ལྟར་རྙོག་དྲ་ཅིག་ལ་འཛུལ་ཡ་ལ་ད་ཅིག་ཁོ་སྲིད་འཛིན་གྱི་དེ་རིང་ད་ཅིག་ཐག་གཅོད་བྱས་ཙམ་མ་ཡིན་པ་ཨ་རིའི་གྲོས་ཚོགས་ཀྱི་དེ་ལ་རྒྱབ་སྐྱོར་དགོས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་དེ་ལས་སླ་བོ་ཞིག་མེད་བ། ཨ་ནི་དེ་ཡང་དེང་སང་ད་རྙོག་དྲ་ཚ་བོ་ཞིག་བ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ད་ལྟའི་ཆར་ད་དེ་གནས་ཚུལ་དབྱེ་ཞིབ་པ་ཆབ་སྲིད་དཔྱད་པ་ཞིག་ནས་ཁ་ཤས་ངོས་ནས། ད་ད་ལན་ད་ལྟ་ཁྲོམ་གྱི་ངོས་ནས་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭར་གཏོར་སྐྱོན་བཏང་བཟོ་རོགས་ཡང་ད་ལྟ་ཨི་ཟི་རལ་དང་ཨི་རན་རྙོག་དྲ་དེ་སྒང་ལ་འཛུལ་བའི་གི་ད་ཅིག་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་ད་ཅིག་དམག་སྒར་གལ་ཆེ་ཨ་ནི་ཨི་རན་སྒང་ལ་ད་ཅིག་དམག་གི་སྟོབས་ཤུགས་དེ་ག་ལ་གང་འཚམ་བས་ད་ཅིག་སྐྱོ་བོ་འདྲ་བོ་ཟེར་སོང་བ། འོ་དེ་འདྲ་སོང་ཙང་དེ་འདྲའི་སྐབས་སུ་ད་ཨི་ཟི་རལ་ལ་རྒྱལ་ཁ་ཐོབ་པའི་རེ་བ་འདྲ་བོ་ཞིག་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཁྲོམ་གྱི་མཐོང་བྱས་ད་གང་ལྟར་ཁྲོམ་ལ་གང་ལྟར་བས་རྒྱལ་ཁ་ཞིག་དགོས་ཡོད་ལབ་ད། གང་ལྟར་ཁྲོམ་ལ་ད་ཅིག་ཐོབ་པ་ཡིན་ད་ས་ནི་ཐོབ་ཙམ་མ་ཡིན་པ་ད་དེ་ཚང་མ་ཐོབ་ཚར་རྗེས་ལ་ད་ཨི་རན་དང་ཨ་རི་གཉིས་པ་ལ་ཕེབས་ད་ཅིག་གྲོས་བསྡུར་བྱས་ཨ་ནི་ཕེབས་དཀའ་ངལ་སེལ་བ་ན་ད་ཕེ་འདི་ཨ་རི་སྲིད་ཌོ་ནལ་ཁྲོམ་ཁོ་རང་གི་ཁ་ལོ་ད་ཅིག་ཕེ་དེ་དཀའ་ངལ་སེལ་སྟངས་ཀྱི་འགྲོ་སྟངས་རེད། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་art of deal རོ། དེ་འདྲ་བོ་ཡང་ཅིག་རག་ཡ་ཨ་ནི་དེ་འདྲ་བོ་ཅིག་གང་ལྟར་ཕེ་བསྟན་ཡའི་ཆེད་དུ་ཨ་ནི་ཁྲོམ་གི་དེ་འདྲ་བྱེད་ཀྱི་ཡོད་ལ་ཡང་དེ་འདྲ་གང་ལྟར་ཕེ་ད་ཅིག་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ནས་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་གང་ལྟར་ཅིག་ཁ་ལོ་ཏིས་ད་ཐག་གཅོད་ཞེད་སྣང་ཚ་བོ་བྱས་དེ་འདྲ་གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ག་ཚོད་དེ་ཐག་གཅོད་ཞེད་སྣང་ཚ་ལ་ཤུགས་ལ་ད་ཨ་རིའི་ངོས་ནས་ད་ཅིག་ཁ་ཆེ་ས་ཁུལ་ནང་ལ་ད་ཅིག་ཁ་ཆེ་ས་ཁུལ་རྙོག་དྲ་ནང་ལ་ཅིག་འཛུལ་ཡ་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་གཞུང་བརྗེ་བོ་རྒྱག་ག་སུ་གང་ལ་ཞེ་དྲག་ཅིག་འབྲས་བུ་གལ་ཐོན་གྱི་མ་དེ་ལ་འབྲས་བུ་དེ་ཚབ་ལ་ཨ་རི་ཁོ་རང་ལ་གྱོང་ཞེ་པོ་རེད། དེ་འདྲ་སོང་ཙང་དེ་འདྲའི་གྱོང་ཅིག་མགོ་ནས་རག་ལ་དད་པ་གལ་ཡ་མ་རེད། དེ་འདྲ་སོང་ཙང་ཡང་དེ་འདྲའི་གི་གྱོང་ཅིག་མགོ་ནས་རག་ལ་དད་པ་མེད་མེད་ལ་གང་ལྟར་ཡང་དེ་ནང་ལ་འཛུལ་བ་བྱུང་ན་དེ་ཐག་གཅོད་དེ་ཞེད་སྣང་ཚ་བོ་ཆགས་ཡོད། དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དེ་གང་ལྟར་ཐག་གཅོད་ཞེད་སྣང་ཚ་བོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བོད་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ག་རེ་དགོས་ད་དེ་ད་དེ་ག་རེ་ཟེར་ད་གལ་སྲིད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་ཡིན་པ་ད་ཐག་གཅོད་བྱས་ཚར་ཡིན་པ་ཨ་ནི་ད་ཁ་ལོ་དེ་ད་ག་རེ་ཟེར་དེ་ཨ་རི་གི་གསར་ཁང་Wall Street Journal་ནང་ཐོན་པ་ནང་དེ་ད་དེ་སྔའི་གནས་ཚུལ་གང་ལྟར་ཅིག་ཁྲོམ་གྱི་ཐག་གཅོད་བྱས་ཚར་ན་ཨ་ནི་ད་དེའི་སྐབས་སུ་ད་ཨ་རི་གི་ནས་ད་དང་པོ་དེ་ལ། ད་ཅིག་དེ་གི་ད་ལྟ་རྡུལ་ཕྲན་བཟོ་གྲྭ་གལ་ཆེ་གཏོར་རེད་ལ། ད་ ད་ཅིག་མཚོན་ཆ་དང་མ་སོང་ན་ཡང་མ་ན་བམ་ཡང་མ་གནམ་གྲུ་ག་རེ་བེད་སྤྱོད་བྱས་ན་ད་དང་པོ་དེ་ལ་ད་ལྟ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་བམ་ཞེད་སྣང་ཚ་པོ་དེ་འདྲ་ག་ཟེར་ཏེ། ད་བམ་དེའི་མིང་ལ་བང་ཀར་བྷ་སི་ཊིང་བམ་ལབ་འདུག་བང་ཀར་བྷ་སི་ཊིང་བམ་ལབ་སྐབས་སུ་རྦད་དེ་ས་གི་གཏིང་རྦད་དེ་རི་གི་འོག་ལ་ཞེད་སྣང་ཚ་པོ་གང་ལྟར་ད་ཅིག་ཡོད་རྒྱུ་དེ་འདྲའི་གང་ལྟར་ད་ལྟེ་གནས་གལ་ཆེ་བ་ཨ་ནི་དེ་འདྲའི་གང་ལྟར་ད་ཅིག་བཟོ་གྲྭ་གལ་ཆེ་བ་གཏོར་མཁན་དེ་འདྲའི་བམ་ཅིག་རེད་འདུག་བ། རོ་དཔེར་ན་ད་དེ་གི་བམ་དེ་གི་སྤྱིར་བཏང་བམ་ཁོ་རང་མིང་ལ་འདི་རེད་ཅེ་མིང་ཁོ་རང་བམ་ཁོ་རང་མིང་ལ་ GBU-57 GBU-57 དེ་འདྲའི་བམ་ཆགས་འདུག་བ། ད་དེ་གི་བམ་འགྲོ་ཆ་བཞག་པ་ན་ཕལ་ཆེར་ཁོ་ལ་ད་ཅིག་ལྗིད་ཚད་ལ་ཡང་ག་མཐོ་ཚད་ལ་དེ་ཕལ་ཆེར་རྦད་དེ་ཁྲི་གསུམ་དེ་ར་འདུག་བ། ད་དེ་དཔེ་ཞེད་སྣང་ཚ་ཡོང་ལ་དེ་བམ་དེ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་བམ་དེ་དཔེར་ན་ད་ཅིག་ས་གི་འོག་ལ་ད་ཁོ་གང་ལྟར་བམ་དེ་ལམ་སང་ས་སྒང་ལ་འཐོར་གི་མི་འདུག་དང་པོ་ད་ཁོ་རྦད་དེ་ས་གི་འོག་ལ་འཛུལ་གི་འདུག་བ། ཨ་ནི་དེ་འཛུལ་བ་ལ་ཁོ་ཚོ་ཕལ་ཆེར་ཀི་ལོ་མི་ཊར་200་ཙམ་གང་ལྟར་མར་ད་ཕིཊ་ལབ་པ་ར་ཕིཊ་200་ཙམ་མར་འཛུལ་གི་འདུག་ཁོ། ཨ་ནི་འཛུལ་ཚར་རྗེས་ལ་ཨ་ནི་གཞི་ནས་ཁོ་འཐོར་གི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་གི་བམ་དེ་ད་ལས་བེད་སྤྱོད་བྱེད་བེད་སྤྱོད་བྱེད་ལ། ཨ་ནི་དེ་ཙམ་མ་ཡིན་ད་དེ་གི་བམ་དེ་འཁུར་མཁན་དེ་ད་འདི་ཨ་རི་གི་གནམ་གྲུ་ཞེད་སྣང་ཚ་པོ་B-2 བོམ་པར་ལབ་མཁན་ཅིག་ཡོད་བ། ད་གནམ་གྲུ་ནག་པོ་དཔེ་ཞེད་སྣང་ཚ་རོ། ད་དེ་གི་གནམ་གྲུ་དེ་བེད་སྤྱོད་བྱེད་ཀྱི་ལབ་པ་རེད། ད་ག་རེ་བྱས་ན་དེ་གི་བམ་དང་དེ་གི་གནམ་གྲུ་གཉིས་ཆ་ཨི་ཟི་རལ་ལ་མི་འདུག་བ། འོ་དེ་འདྲ་སོང་ཙང་ད་གལ་སྲིད་ད་ལན་དེ་ད་ཨ་རི་གི་ངོས་ནས་ཨི་ཟི་རལ་ལ་རོགས་པ་བྱས་སོང་ར་ཡང་མ་གང་ལྟར་ཨི་རན་གྱི་ད་རྡུལ་ཕྲན་བཟོ་གྲྭ་དེ་གཏོར་ཡོད་ན་ད་དང་པོ་དེ་ཚོ་བེད་སྤྱོད་བྱེད་ཀྱི་ལབ་པ་རེད། རོ་དེ་ཚོ་བེད་སྤྱོད་བྱས་ཙམ་མ་ཡིན་པ་ད་ག་ད་དེ་ཚོ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་ཚོ་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བཏང་དེ་འདྲ་གང་ལྟར་བས། ད་ཅིག་རེ་བ་ཞིག་ཡར་ལོ། ཡིན་ནའི་རེ་བ་ཡར་ཙམ་ཞིག་མ་གཏོགས་ཡང་རྦད་དེ་ཚང་མ་གཏོར་ཐུབ་ཀྱི་ཡོད་དམ་མེད་ཡང་ད་ལྟའི་ཆར་ད་ཡང་དེ་དྲི་བ་རེད་འདུག་བ། ག་རེ་ཟེར་ད་ད་དེ་ཨི་རན་གྱི་དེར་ད་ཅིག་ད་ལྟ་དཔེར་ན་ད་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་ད་ཅིག་མིག་ལྟིར་ས་དེར་མིག་ལྟིར་ས་དེར་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཞེད་སྣང་ཚ་པོ་དེ་གི་མིང་ལ་ད་ཧྥོ་ཏོ་ལབ་མཁན་འདུག་བ། ད་ཧྥོ་ཏོ་ལབ་མཁན་འདྲ་བྱས་ན་རྦད་དེ་རི་གི་འོག་ལ་དཔེ་ཞེད་སྣང་ཚ་པོ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གིས་ནི་ད་དེ་འདྲ་གི་བམ་ཞེད་སྣང་བེད་སྤྱོད་བྱས་བྱས་གཏོར་སྐྱོན་བཏང་ནས་དེ་གི་ཡང་རྦད་དེ་ཚང་མ་གཏོར་སྐྱོན་བཏང་ཐུབ་མ་ཐུབ་ད་ལྟ་དྲི་བ་ཆེ་བོ་རེད་འདུག་བ། ད་དེ་དཔེར་ན་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ལྟ་ཨི་རན་དེར་ད་ཅིག་རྡུལ་ཕྲན་ད་ལྟ་ཧྥོ་ཏོ་ལབ་མཁན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དེ་ཕལ་ཆེར་རི་གི་འོག་ལ་ཕལ་ཆེར་ཕིཊ་300་གི་རི་འོག་ལ་འདུག་བ། ཨ་ནི་དེ་གལ་སྲིད་ཕིཊ་300་འོག་ལ་ཡིན་ན་ཨ་ནི་ཨ་རི་གི་བམ་དེ་ཕལ་ཆེར་ཕིཊ་200་ཙམ་མ་གཏོགས་འཛུལ་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་གཏོར་སྐྱོན་བཏང་ནས་རྦད་དེ་ཞེ་པོ་ཞིག་ཡང་བཏང་ཐུབ་ཀྱི་ཡོད་མེད་ད་ལྟའི་ཆར་དྲི་བ་ཆེ་བོ་རེད་འདུག་བ། འོ་དེ་འདྲ་སོང་ད་གང་ད་ལྟའི་ཆར་ལ་དེའི་སྒང་ལ་ཏིག་ཙམ་ད་ཅིག་ག་ལོ་ད་ཅིག་དོགས་པ་ཟ་ཡང་དེའི་སྒང་ལ་ཏིག་ཙམ་ད་དྲི་བ་ཤུགས་ཆེ་བོ་ལས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཆགས། ཨ་ནི་ད་དེ་གི་མཉམ་དུ་ད་གལ་སྲིད་ཨ་རི་གིས་ད་གང་ལྟར་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ན་ཨ་ནི་དེ་གཏོར་སྐྱོན་བཏང་སྐབས་སུ་གང་ལྟར་ད་ཅིག་དམག་སྒར་ཡང་ག་ལྟེ་གནས་ཅིག་ནི་ཨ་རིའི་གནམ་གྲུ་འཕུར་དགོས། འོ་དེ་འདྲ་སོང་ད་དེ་ད་གནམ་གྲུ་འཕུར་ཡས་དེ་སྒང་ལ་ཡང་དཔེར་ན་ལྟེ་གནས་ག་ནས་འཕུར་དགོས་རེད། དམག་སྒར་ག་ནས་འཕུར་དགོས་ལ་ཡང་ད་དེ་ལ་ཏིག་རྙོག་དྲ་སླེབས་འདུག་བ། ད་དཔེར་ན་ཆ་བཞག་ན་ད་ཁ་ཆེ་གི་ས་ཁུལ་དཔེར་ན་ཀ་ཏར་སུ་ནང་ལ་ཡོད་རྒྱུ་གི་ད་ཅིག་དམག་སྒར་སུ་ནི་ཨ་ནི་ཨ་རི་གི་གནམ་གྲུ་འཕུར་ཡས་སུ་ལ་ཨ་ནི་ཁོ་ཚོ་རྒྱབ་སྐྱོར་བྱེད་མི་འདུག་ག་རེ་ཟེར་ན་དེ་ནས་འཕུར་ནས་ཕར་གཏོར་སྐྱོན་བཏང་ན་ཨ་ནི་ཨི་རན་ངོས་ནས་ཚུར་ད་ཀ་ཏར་དང་གཏོར་སྐྱོན་བཏང་ཉེན་ཁ་ཡོད། དེ་འདྲ་སོང་ཙང་ཁོ་རྒྱབ་སྐྱོར་བྱེད་མི་འདུག་ད་དེ་འདྲ་སོང་ཙང་དེ་རྒྱབ་སྐྱོར་བྱེད་མི་འདུག་ད་ལྟའི་ཆར་ལ་ད་ཅིག་དྲི་བ་ཞིག་ག་རེ་ཟེར་ན་ད་རྒྱ་གར་རྒྱ་མཚོ་ནང་ལ་ད་ཨ་རི་གི་དམག་སྒར་ཞིག་དང་ད་ཨ་རི་དང་དབྱིན་ཇི་མཉམ་དུ་ཡོད་ཀྱི་དམག་སྒར་ཅིག་བ། ད་ལྟ་དེ་དེའོ་གོ་གར་སི་ལབ་མཁན་རེད་བ། ད་དེ་གི་དམག་སྒར་དེ་ནི་ཨ་ནི་ཨ་རི་གི་གནམ་གྲུ་ད་B-2 བོམ་པར་ལབ་མཁན་དེ་འཕུར་བྱས་ཕར་ཅིག་གཏོར་སྐྱོན་བཏང་འདུག་ཁ་བ་ལ་རེད། ད་དེ་ཡང་སྤྱིར་བཏང་ཁ་སང་དུ་ཨ་རི་གི་ནི་དེར་ཨི་རན་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ཡས་ཁ་དེ་ཉེན་ཁ་ཡོད་སྐབས་སུ་དེའི་སྐབས་སུ་ད་ལྟ་དེ་འདྲ་ཡི་ད་ཅིག་B-2 བོམ་པར་ལབ་མཁན་གནམ་གྲུ་ག་ལ་གང་འཚམ་ཅིག་དེ་གི་དམག་སྒར་དེ་སླེབས་ཡོད་པ། འོ་དེ་འདྲ་སོང་ད་ད་ལྟའི་ཆར་གང་ལྟར་དེ་གི་དམག་སྒར་དེ་ནི་ད་ཅིག་གནམ་གྲུ་འཕུར་བྱས་གཏོར་སྐྱོན་བཏང་ཡས་གང་ལྟར་ད་ཅིག་ཉེན་ཁ་ཡོད་ལ་དེ་འདྲ་ཡང་ཕེ་གང་ལྟར་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་ད་ག་ཟེར་དེ་ད་ལྟ་ཨ་རི་དེར་ད་ཅིག་བམ་ཞེད་སྣང་ཚ་བོ་ད་ལྟ་བང་ཀར་བྷ་སི་ཊིང་བམ་ཡང་མ་ག་GBU-57ལབ་མཁན་དེ་ད་ལྟ་བར་དུ་རྐང་ཞིག་བེད་སྤྱོད་བྱེད་མྱོང་ཁོ་རང་མི་འདུག་བ། ད་དེ་བམ་དེ་རོ། ད་སྤྱིར་བཏང་སྔོན་མ་ད་ཨི་རག་ནང་དེར་ད་ཅིག་ད་ལྟ་དྲག་ཆས་ཚོགས་པ་ཞེད་སྣང་ཚ་བོ་དེ་རེད། ད་ཅིག་གཏོར་སྐྱོན་དང་ཡང་མ་ཁོང་ཚོ་ཕར་རྩ་མེད་བཟོ་ལ་འདི་ཨ་རི་གི་བམ་ཞེད་སྣང་ཚ་བོ་ཅིག་བེད་སྤྱོད་བྱས་འདུག་དཔེར་ན་དེ་གི་བམ་དེ་མིང་ལ་འདི་རེད་ཤག་དེ། མོ་པ་ལབ་མཁན་རེད། མོ་པ་ལབ་སྐབས་སུ་Mother of all bomb ལ། Mother of all bomb ལབ་སྐབས་སུ་བམ་ཚང་མ་ནང་ནས་ཆེ་ཤོས་བམ་ཚང་མ་ཡི་ཨ་མ་འདྲ་བོ་ཡིན་ལ། འོ་ད་དེ་གི་བམ་དེ་སྔོན་མ་ཐེངས་མ་ཅིག་བེད་སྤྱོད་བྱས་འདུག་ཡིན་ན་ད་ད་ལྟ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ལ་བེད་སྤྱོད་བྱས་བམ་དེ་ད་ལྟ་Mother of all bomb ལ་འདི་ལས་འདི་རྦད་དེ་ཨི་རན་གཏོར་སྐྱོན་བཏང་བམ་དེ་ཞེད་སྣང་ཚ་བོ་འདི་རྦད་དེ་ཆེ་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཅིག་འོ་ད་ལྟ་བར་དུ་བེད་སྤྱོད་བྱེད་མྱོང་མེད་པ་སོང་ཙང་ཡང་འདི་ག་ལ་དེ་དོགས་པ་ཟེར་དུས་ཡང་དེ་གཏོར་སྐྱོན་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཡང་དེ་འདྲའི་གང་ལྟར་བས་དྲི་བ་ཞེ་པོ་ཅིག་གང་ལྟར་ལས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་གལ་སྲིད་ད་ད་ལས་ད་ལྟ་ཨི་ཟི་རལ་ཨི་རན་གྱི་དམག་ནང་ལ་ཨ་ནི་ཨ་རི་ཁ་ནས་ཨི་ཟི་རལ་རོགས་པ་བྱས་ནས་དེ་སྐབས་སུ་ད་གང་ལྟར་ཨི་ཟི་རལ་ད་རོགས་པ་ཞིག་སླེབས་རོགས། དེ་འདྲ་སོང་ཙང་ད་ཨི་རན་ལ་སུ་གིས་རོགས་པ་བྱེད་རེད། ད་ང་ཚོ་ཕའི་ཁ་ལོ་ད་ང་ཚོ་གི་རེ་བ་འདྲ་སུ་རྒྱག་ཟེར་ན་ད་རྒྱ་ནག་དང་ར་ཤི་ཡས་རོགས་པ་བྱེད་རེ་བ་རྒྱག་གི་རེད་བ། ཡིན་ན་ད་ར་ཤི་ཡས་ད་ད་ལྟའི་ཆར་རོགས་པ་བྱེད་དེ་རིགས་གང་ལྟར་བས་རྣམ་འགྱུར་ཞེ་དྲག་བསྟན་གྱི་མི་འདུག་བ། ད་དེ་ཡང་དང་པོ་དང་ད་ཁ་སང་དུ་ཨི་ཟི་རལ་དང་ཨི་རན་གཉིས་བར་ལ་རྙོག་དྲ་བྱུང་ཚར་རྗེས་ད་ག་རང་ནས་ ར་ཤི་ཡའི་ངོས་ནས་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་བར་ལ་བར་འདུམ་རྒྱག་ཡ་དེ་འདྲ་གང་ལྟར་དཔེ་ཐབས་ཤེས་རོགས་བྱས་སོང་། ད་ཡིན་ན་དེ་འདྲའི་ཐབས་ཤེས་བྱས་པ་ན་འདི་སྐབས་སུ་ཨི་ཟི་རལ་གྱི་འདོད་པ་མེད་པ་སོང་ཙང་ཨ་ནི་བར་འདུམ་རྒྱབ་ཐུབ་མེད་དེ་གནས་ཚུལ་ཐོན་སོང་ང་། རེད་བ། ཨ་ནི་ད་དེ་གི་རྗེས་ད་ཕལ་ཆེར་དེ་རིང་དུ་བ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་སྐད་ཆ་ག་རེ་བཤད་ཟེར་ན། ད་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་དེ་དཔེ་ལྕགས་སྲིན་པོ་ཆགས་ཚར་ལ། ད་དཔེ་རྙོག་དྲ་ཚ་བོ་ཞེ་པོ་ཆགས་ཚར་ལ། དེར་སོང་ཙང་དེ་ལམ་སང་དེ་དཔེ་དེ་དཀའ་ངལ་སེལ་ཁག་པོ་འདུག་ལབ། ད་ཡིན་ན་དཀའ་ངལ་སེལ་ཁག་པོ་ཡོད་ན་ད་གང་ལྟར་དེ་དཀའ་ངལ་སེལ་ལ་གང་ལྟར་དཔེ་ཐབས་ལམ་ཞིག་ད་རྙེད་སྲིད་ཀྱི་རེད་ལབ། དེ་ཡང་གང་ལྟར་དཔེ་སྐད་ཆ་དེ་པུ་ཏིན་བཤད་འདུག་ཡིན་ན་དེ་འདྲའི་སྐད་ཆ་བཤད་ཙམ་ཞིག་མ་གཏོགས་ད་མཚོན་ཆ་དང་དེར་རོགས་སྐྱོར་བྱས་མེད། དེ་ཡང་སྐད་ཆ་དེར་གལ་བཤད་མི་འདུག་བ། ཨ་ནི་དེ་མཉམ་དུ་ད་ལྟ་པུ་ཏིན་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཟེར་ན། ད་དེ་ད་ལྟ་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཉིས་ཀྱི་ངོས་ནས་ད་ཅིག་ཁ་གསལ་ད་ལྟ་དེ་ཨི་རན་གྱི་ཆེད་དཔོན་དེ་བསད་ཀྱི་སྐད་ཆ་བཤད་རོགས། འོ་དེར་སོང་དེའི་སྒང་ལ་པུ་ཏིན་སྐད་ཆ་དྲིས་སྐབས་སུ་ཨ་ནི་པུ་ཏིན་ངོས་ནས་སྐད་ཆ་ག་རེ་བཤད་ཟེར་ན། དེ་འདྲའི་གི་ག་ད་ཅིག་གྲ་སྒྲིག་དང་དེ་འདྲའི་ག་ད་ཅིག་འཆར་གཞི་བཏིང་ཚེ་སྒང་ལ་ཨ་ནི་པུ་ཏིན་གྱི་སྐད་ཆ་བཤད་འདོད་པ་ཁོ་རང་མེད་ལབ་རོགས། ད་རྡོག་རྡོག་བཤད་ན་ག་ད་ཨི་རན་ཆེད་དཔོན་བསད་ཚེ་སྒང་ལ་ཨ་ནི་ག་ད་པུ་ཏིན་ཡང་མིན་ར་ཤི་ཡ་རྒྱབ་སྐྱོར་མེད་པའི་དེ་རེད། ག་ད་དཔེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ཡིན་ན་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལས་ཨི་རན་དང་ཨི་ཟི་རལ་གྱི་རྙོག་དྲ་ནང་ལ་ད་ར་ཤི་ཡ་ཅིག་རྒྱབ་སྐྱོར་ཅིག་མ་ཆགས་ན། ད་གལ་སྲིད་ཨི་རན་ནང་ལ་ཡོད་ཨི་རན་གྱི་གཞུང་དེ་ཨ་རི་དང་ཨི་ཟི་རལ་གྱི་མགོ་རྟིང་སློག་ཡོད་ན་ད་དེ་ར་ཤི་ཡ་ལ་ཞེ་པོ་གྱོང་རག་སོང་ང་། ག་རེ་ཟེར་ན། ད་ཁ་ཆེ་གི་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ད་ཅིག་རྒྱལ་ཁབ་20་ཡས་མས་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་དེ་ཨི་རན་ཆགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཡོད་ད་ད་ལྟ་གི་ཨི་རན་གཞུང་དེ་ལ་ར་ཤི་ཡའི་ངོས་ནས་མ་རྩ་མང་པོ་བཏང་ཚར་བ། ར་ཤི་ཡ་དང་ཨི་རན་གཉིས་བར་གྱི་འབྲེལ་བ་ཡག་པོ་བཟོ་ཡ་བྱས། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཨི་རན་གྱི་གཞུང་དེ་མགོ་རྟིང་སློག་ཡ་ན་ད་དེ་ར་ཤི་ཡ་ལ་ག་ཚོད་གྱོང་རག་རེད། ད་དང་པོ་དེ་ལ་ད་ཁ་སང་དུ་ད་སི་རི་ཡའི་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་ཁ་ལོ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཡང་མིན་ར་ཤི་ཡ་དེ་རེད། ད་ཅིག་གཞུང་20་དེ་ཁ་སང་དུ་མེད་པ་ཆགས་རོ། ད་སི་རི་ཡའི་གཞུང་ཨ་སར་དེ་གཏོར་ཚར་རོ། དེར་སོང་ད་དེ་གི་ཕྱི་ནས་ཨི་རན་གྱི་གཞུང་དེ་གཏོར་ཡ་ན་ད་ཨི་རན་གཞུང་དེ་མགོ་རྟིང་སློག་ཡ་ན་ད་ར་ཤི་ཡ་ཞེ་པོ་གྱོང་རག་སོང་། དེར་སོང་ཙང་ད་ར་ཤི་ཡའི་ངོས་ནས་ད་ཅིག་རོགས་པ་ཅིག་མ་བྱས་རང་བྱས་འདྲ་བོ་རེད་ཤག་དེ་ཡིན་ན་ད་ཅིག་བྱེད་ཐུབ་ཀྱི་མི་འདུག་ད་ནུ་ཚོ་རྗེས་ལ་ལྟ་ཡ་ཆགས་ཡོད་རོ། ད་དེ་ཡང་དང་པོ་དེ་ལ་ད་ལྟ་ཚེ་ལ་ར་ཤི་ཡ་ཁོ་རང་བས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་ནང་ཞེ་པོ་ཞིག་མྱངས་ཏེ། འོ་དེར་སོང་ཙང་ད་ཅིག་ར་ཤི་ཡའི་ངོས་ནས་རོགས་པ་ཅིག་བྱེད་ཐུབ་ཀྱི་ཡོད་པའི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཅིག་ད་དེ་ཡང་སྤྱིར་བཏང་རོགས་པ་ཕྱི་རྒྱལ་རུ་ཡོད་རོ། ག་རེ་ཟེར་ན། ད་ལི་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ཨི་རན་ངོས་ནས་ར་ཤི་ཡ་ལ་མཚོན་ཆ་མང་པོ་བཏང་རུ་བ། ད་ཨི་རན་གྱི་ཟས་རྒྱུ་གི་མི་མེད་གནམ་གྲུ་དཔེ་མང་པོ་བཏང་རུ་བ། དེ་བཏང་བྱས་ར་ཤི་ཡ་ལ་ཞེ་པོ་ཞིག་ཕན་ཐོགས་རུ་བ། དེར་སོང་ཙང་ད་སྤྱིར་བཏང་ད་རེས་རོགས་པ་ཕྱི་རྒྱལ་རུ་ར་ཤི་ཡ་དེ་ན་ཅིག་བྱེད་ཐུབ་ཀྱི་ཡོད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་འདུག་བ། ད་དེ་ཡང་དཔེར་ན་ཨི་རན་ཙམ་མ་ཡིན་པ་ད་ཁ་སང་དུ་སི་རི་ཡའི་ནང་ལ་དེར་ད་ཅིག་སི་རི་ཡའི་ཨ་སར་གཞུང་དེ་མགོ་རྟིང་སློག་སྐབས་སུ་དེའི་སྐབས་སུ་ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་སར་གཞུང་སྐྱབས་ཐུབ་མ་སོང་བ། ད་སྤྱིར་བཏང་ར་ཤི་ཡའི་དམག་མི་བཏང་བྱས་སྐྱབས་དགོས་རོགས་ཅིག་ཡར་དེ་ན་སྐྱབས་ཐུབ་ཡ་མ་རུ་བ། ད་དེ་ག་རེ་ཟེར་ན། ཁོ་ར་ཤི་ཡ་ཡུཀ་རེན་དམག་དེ་གལ་ཆེ་བོ་ཆགས་ཡོད་བ། ཡང་མ་གང་ལྟར་ར་ཤི་ཡའི་རོགས་ཆ་ཚང་མ་དེ་གི་གང་ལྟར་རྙོག་དྲ་དེ་ཅིག་དང་པོ་སེལ་དགོས་སོང་ཙང་ཨ་ནི་ད་གང་ལྟར་ཨ་སར་སྐྱབས་ཐུབ་ཡ་མ་རུ་བ། དེ་འདྲ་སོང་ད་གང་ལྟར་ད་ལི་ད་ལྟ་ཨི་རན་གྱི་གཞུང་དེ་ཡང་སྐྱབས་ཐུབ་ཀྱི་ཡོད་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ད་དེ་ཡང་སྤྱིར་བཏང་ད་དེ་ར་ཤི་ཡ་དང་ཨི་རན་གཉིས་བར་ལ་ད་ཅིག་དེ་ལྟར་བདེ་སྲུང་གི་ཆིངས་དེར་བཞག་ཡོད་པ། ཕལ་ཆེར་ན་ནིང་ད་ལྟ་2024་དེ་སྐབས་སུ་ལོ་20་གི་ཆིངས་དེར་བཞག་ཡོད་པ། ད་ཕན་ཚུན་བར་ལ་མཚོན་ཆ་བཏང་ཡ་མཚོན་ཆ་གི་རུ་ཉོ་རོགས་མཚོན་ཆ་ཕར་ཚུར་བཙོང་ཡ་དང་མཚོན་ཆ་ཕར་ཚུར་གང་ལྟར་ཅིག་རོགས་སྐྱོར་བྱས་དེར་ཆིངས་དེར་བཞག་ཡིན་པ། ད་ཡིན་ན་དེ་གི་ཆིངས་ནང་ལ་ད་ཕན་ཚུན་ཕལ་ཆེར་ག་ལ་ད་ཅིག་རྒྱལ་ཁབ་ཅིག་ལ་དཀའ་ངལ་འཕྲད་ཡོང་ན་རྒྱལ་ཁབ་གཞན་པ་དེ་ཡང་རོགས་པ་བྱེད་ག་ཡོང་དགོས་དེ་རེད། ཕལ་ཆེར་ད་ཅིག་ཆིངས་དེར་ད་གལ་བཞག་ཡིན་ས་མ་རེད། ད་ཡིན་ན་གང་ལྟར་དེ་འདྲ་གི་བདེ་སྲུང་གང་ལྟར་ད་ཅིག་བདེ་འཇགས་གང་ལྟར་ཆིངས་འདྲ་བོ་ཅིག་བཞག་འདུག་དེར་སོང་ད་གང་ལྟར་ར་ཤི་ཡ་ཡང་སྤྱིར་བཏང་རོགས་པ་བྱེད་ཀྱི་རེད། དེ་ན་ད་རོགས་པ་བྱེད་ཀྱི་ཡིན་ད་མི་དེང་དུས་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་གི་མཉམ་དུ་ད་རྒྱ་ནག་ངོས་ནས་ད་ཚུར་ཨི་རན་རོགས་པ་བྱེད་དང་མ་བྱེད་གང་ལ་ཡང་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་ཡང་དེ་གི་གནས་ཚུལ་ད་ལྟ་གསར་ཁང་ཚང་མ་ལ་ཐོན་གྱི་མི་འདུག་ད་ཡིན་ན་གསར་ཁང་ཁ་ཤས་ནས་ག་རེ་ཐོན་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཨི་ཟི་རལ་ངོས་ནས་ནི་ཨི་རན་ལ་གཏོར་སྐྱོན་བཏང་ཚར་རྗེས་ཀྱི་ཕལ་ཆེར་ཉི་མ་གཉིས་པ་ནང་ལ་ད་ལྟ་ཅིག་རྒྱ་ནག་གི་ད་ལྟ་ཅིག་ཅ་ལག་དབོར་མཁན་གྱི་གནམ་གྲུ་ཞེད་སྣང་ཚ་བོ་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཅིག་མཚོན་ཆ་དབོར་མཁན་དེ་རིགས་གནམ་གྲུ་ཞེད་སྣང་ཚ་བོ་ཞིག་འདུག་ད་དེ་རིགས་གནམ་གྲུ་ཞེད་སྣང་ཚ་བོ་ཕལ་ཆེར་ད་གང་ལྟར་ཉི་མ་གཉིས་པ་ད་ཉི་མ་གཉིས་པ་གསུམ་པ་ཞུ་རྟག་པར་རེད། གང་ལྟར་ད་དེ་རིགས་གནམ་གྲུ་ཞེད་སྣང་ཚ་བོ་གསུམ་ཙམ་ཅིག་ད་ལྟ་ཨི་རན་ཕྱོགས་ལ་འཕུར་ཡོད་པའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་དེ་གི་གནམ་གྲུ་དང་པོ་ད་ལྟ་ཨེ་ཤི་ཡའི་དཀྱིལ་མ་རྒྱལ་ཁབ་ཀ་ཛག་སི་ཐན། དེའི་རྗེས་ནས་ཨུ་སི་པ་ཀི་སི་ཐན། དེ་གི་རྗེས་ནས་ཀིར་ཀི་སི་ཐན། དེ་གི་རྗེས་ནས་ད་གནམ་གྲུ་བརླག་ཚར་ཤག་ལབ་པ་རེད། ད་སྤྱིར་བཏང་དེ་གི་གནམ་གྲུ་དེ་ཕར་དང་པོ་ཁོ་རང་འགྲོ་ས་ཡང་མ་ག་ད་བབས་ས་དེ་ད་ཡུ་རོབ་ཀྱི་རྒྱལ་ཁབ་ལེག་སམ་བར་ལབ་མཁན་དེ་རེད་ཤག་ལབ། དེ་ཡིན་ན་ད་གང་ལྟར་དེའི་གནམ་གྲུ་གསུམ་དེ་ཚོ་ཡུ་རོབ་ནང་སླེབས་ཁོ་རང་མི་འདུག་ལབ་པ་རེད། ད་རྡོག་རྡོག་བྱས་ན་གང་ལྟར་ཨེ་ཤི་ཡའི་དཀྱིལ་མ་དེ་རྒྱལ་ཁབ་ཚོ་དེ་གནམ་གྲུ་བརླག་ཤག་ལབ། ད་དེ་ཤུལ་ལ་ཡང་ད་ལྟའི་ཆར་དོགས་པ་ཞིག་ག་རེ་རེད་ཟེར་ན། ད་གང་ལྟར་རྒྱ་ནག་ངོས་ནས་ཨི་རན་ལ་ཕར་ད་ཅིག་མཚོན་ཆ་ཞིག་བཏང་ཡོད་ཟེར་བ། མཚོན་ཆ་གི་རོགས་སྐྱོར་བྱས་ཡོད་དེ་རེད། གང་ལྟར་ཕར་ད་གནས་ཚུལ་དེ་ཡང་དེ་འདྲའི་གང་ལྟར་ཕར་ད་དོགས་པ་འདྲ་བོ་ཞིག་གང་ལྟར་ཅིག་སླེབས། ད་ནས་དེ་འདྲའི་དོགས་པ་སླེབས་པ་ནང་ལྟར་གྱི་ད་ཅིག་རོགས་སྐྱོར་བྱས་མི་འདུག་ད་ལྟའི་ཆར་ཞེ་དྲག་གསལ་བོ་ཞིག་གི་མི་འདུག་ར། ད་དེ་ཚོ་སྐོར་ལ་དེང་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་རྒྱ་ནག་གི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཨི་རན་ལ་གཏོར་སྐྱོན་བཏང་བྱས་མ་ད་ཨི་རན་རོགས་པ་བྱས་རོགས། ད་དེ་ཚོ་སྐོར་ལ་ཡང་རྒྱ་ནག་གི་སྐྱོན་ཅིག་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཅིག་ཆགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ཨི་ཟི་རལ་དང་ཨ་ ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སོགས་ག་ཚད་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་དུས་ལྟར་བཟོ་ཚར་ཚང་མ་ཅིག་སྐོར་ཅིག་ལགས་སོ། ཐུགས་རྗེ་གནང་། སང་ཉིན་ནང་མཇལ་ཡོང་།